གི་མང་ཟིག་ཁོམ་ནི་མ་རེད་ཨ་ཅོ། ད་ལོ་80ཐམ་པ་ཐུབ་རྒྱུ་གྱིས། ལོ་80བསྡད་ན་ཡ་མཚན་ཟེར་གོ་ག་ད་སྐབས་ལོ་100ཐམ་པ་འདུག་ནི་ཉུང་ཉུང་རེད་ཨ། ད་ལོ་80འདུག་ག་ཁྱེད་ར་དེའི་ནང་གི་40ཐམ་པ་ཅོག་གཉིད་དེ་འདུག་གོ་ག་ད་ད་རུང་དུས་ཚོད་ཅི་ཉིད་གི་མི་འདང་ནི་མང་ང་ཡིན་ནི་རེད། ད་ཉི་མའི་གུང་གཉིད། ནངས་པའི་གཉིད། ད་གཟའ་ཉི་མ་ར་དེ་ཚོའི་ཉི་མ་ཕལ་ཆེར་ཉི་མའི་གི་ཉིན་གུང་བ་ཐོན་ཚེ་གཉིད། དེ་ནས་གོ་ག་དགེ་སློབ་ཚང་མ་གི་ཧྲ་ལ་ཡིན། ད་དེ་རིང་ད་གཟའ་ཉི་མ་ཡིན་བསམ་ནས་ད་གི་ཁོ་གཅིག་བར་ཆད་མ་ཡེད་ཀྱི། ད་སྒོ་ར་དེ་ཚོའི་མོ་ཡི་གེ་རྒྱབ། ད་ཁོ་གཉིད་ད་བར་ཆད་ཡེད་གི་མ་བཅུག་ཚེ། དེ་ཡི་ད་ཅི་ད་གཉིད་རྒྱུ་ཞིག་ཧྲ་ལ་ཡི་གོ་ག་ལོ་དེ་ནས་ད་ངོ་མ་ཡ་ཨ་ཚོའི་ཆོས་ལུགས་པ་གི་བཤད་རྒྱུ་ཁུར་བོ་མ་རེད། ཨ་ཚོའི་སྤྱི་ཚོགས་གི་འཚོ་བ་གི་ནང་ནས་རང་ཅག་གི་རམ་འཕྲོད་ཐུབ་ནོ་དེ། ཡ་དེ་གི་དེའི་ནང་ནས་ད་ལོ་40ཐམ་པ་ཁོམ་གི། ལོ་40ཐམ་པ་ཁོམ་གི་ར་ལོ་10ཐམ་པ་ནི་དེ་ག་དོན་ཚེ་སེམས་མི་ཤེས་ག་ད་ཡོན་ཏན་སྦྱང་རྒྱུ་བ་ཚེ་ཕྱི་མ་ཟིག་སུ་གང་ཟིག་ག་གཅིག་བྱས་ར་ཡོན་ཏན་སྦྱང་རྒྱུའི་ཕྱོགས་ག་ཅི་ན་བསམ་བློ་ཟིག་འཁོར་གི་ཡོད་ནི་མ་རེད། ད་དེ་གི་ད་ལོ་70 80འགོར་དུས་ད་ཕར་ཕྱིར་གི་དམར་མི་དང་ཚུར་ཕྱིར་གི་འཇའ་མི་གོ་བ་ད་དེ་ད་ལུས་དབང་བོ་གི་མི་ལྕོགས་པ། ཡོན་ཏན་སྦྱང་རྒྱུ་ཟིག་ད་གང་ཟིག་ག་བ་ར་མ་ཎི་ཟིག་འདོན་རྒྱུ་ན་དག་པོ་ཟིག་མི་ཡོང་ག་དེའི་རྒྱུ་མཚན་གི་ཆོས་སུ་འགྲོ་བ་ལོ་5ཙམ་ནས་མེད་གསུངས་པ་སྐད་བཀའ་གདམས་པའི་བླ་མ་ཚོ་གི། ད་ཧ་ཅང་གི་ཆོས་པ་ཡིན་ཟེར་རྒྱུ་ན་ངོ་མ་གི་ཉིན་ཞག་360བོ་རྩིས་འཇོག་རྒྱུ་ན། ཆོས་སྒྲུབ་མཁན་སློབ་གཉེར་བ་གཤའ་མ་ཡིན་ཟེར་ན་ལོ་5འདྲ་ཟིག་གི་ནང་མ་གཏོགས་སློབ་གཉེར་བྱེད་ཟེར་ཡོད་གི་མེད་གི་གསུངས་གི། དེའི་རྒྱུ་མཚན་གི་ད་སུས་ཆི་གསུངས་ནི་ཚེ། གསོན་པའི་ཚེ་ན་ཆོས་བྱ་བའི་ལོང་མེད་པར་ངེས་པར་འཆི་བ་བསམ་པ། ད་ཁྱོད་ཅང་སློབ་གཉེར་ཡེད་རྒྱུ་ཁོམ་པ་ཟིག་ཡོད་གི་མེད་ཀ་དེའི་བར་ནས་བཟའ་འཆག་འགྲོ་འདུག་གི་བྱ་བ་ཟིག་ད་དགྲ་འདུལ་གཉེན་སྐྱོང་གི་བྱ་བ་ཟིག་ནམ་ཡང་གི་བྱ་བ་ཟིག་ངལ་གསོ་གི་བྱ་བ་ཟིག་ད་རྣམ་པ་སྣ་ཚོགས་ཟིག་ཅིག་བྱ་བ་དེ་རྩ་རྩ་ནས་སོང་ནས་ང་མ་ད་ཆི་ཟིག་ལྷག་ཡོད་གི་ཟེར་དུས་ད་ཧ་ཅང་གི་ཟག་པ་ན་ལོ་5འདྲ་ཟིག་མ་གཏོགས་མི་ལྷག་གི། དེ་ད་ངེས་པར་འཆི་བ་བསམ་པ་ཟེར་གོ་ནོ་གསུམ་ཡོད་ནོ། འདི་ཚོ་ཤེས་ག་ཅིག་གོ་ཡིན་ད་མིན་གི་ཤེས་ག་ཅིག་ད་ངས་བསྐྱར་ཟློས་ཡང་ཟློས་མང་ང་བཤད་གོ་ནོ་འདི་རེད། འཆི་བདག་ངེས་པར་འོང་ཞིང་དེ་ཡང་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པ་བསམ་པ། ཚེ་ལ་སྣོན་པ་མེད་ཅིང་འགྲིབ་བྱེད་བར་མ་ཆད་དུ་ཡོད་པ་བསམ་པ། གསོན་པའི་ཚེ་ནའང་ཆོས་བྱ་བའི་ལོང་མེད་པར་ངེས་པར་འཆི་བ་བསམ་པ་ཟེར་གོ་ནོ་འདི་ཚོ་གསུམ་པོ། ད་རྩ་བ་གསུམ། རྩ་བ་གསུམ་གི་ནང་གི་རྩ་བ་དང་པོ་ལྔ་བོའི་ནང་གསེས་ཀྱི་དབྱེ་བ་གསུམ་རེད། ཡ་ད་དོན་དག་གཅིག་རེད། དེ་གི་ད་ནམ་འཆི་ངེས་མེད་བསམ་པ། ད་ངེས་ཅན་དུ་གང་ལྟར་ན་ཤི་རྒྱུ་ཤི་རྒྱུ་རེད་ར། ད་ཙི་གེ་ཟིག་དྲག་རྒྱུ་ཨེ་ན་ལོ་80ཟེར་གོ་གི་མ་ད། ད་མིན་ན་60ཁ་རེ་ཟེར། 60ཐམ་པའི་ཚེ་ད་གཞི་བདེ་མོ་ཡེ་བཞག་ན་ཆོག་སོ་གི་ཟེར་ན་དེ་མ་རེད། ཨོ་ད་སྤྱིར་བཏང་གི་ཆ་མཉམ་གི་ཚེ་ཚད་བཤད་ན་དེ་མོ་ཟིག་རེད་ར། ནང་གསེས་ཀྱི་དབྱེ་བ་འདྲ་འདྲ་བཤད་དུ་ཡོང་རྒྱུ་ན་ནམ་འཆི་ལ་རྩ་བ་ཉིད་ནས་ངེས་པ་མེད་གི། ད་ནམ་འཆི་ངེས་མེད་བསམ་པ། ད་ནམ་འཆི་ངེས་མེད་བསམ་པ་ཟེར་གོ་ནོ་ནང་གི་གཅིག་གང་རེད་ཟེར་ན་འཛམ་བུ་གླིང་བའི་ཚེ་ལ་ངེས་པ་མེད་པ་བསམ་པ། ཨ་སུ་མཐོ་འཛམ་བུ་གླིང་དང་། སྒྲ་མི་སྙན་པ་ལོ་1000སྟེ་དེ་མོ་ཟེར་གོ་ག་བྱང་སྒྲ་མི་སྙན་པ་དེ་ཚོ་སྐྱེས་ན་ལོ་1000ཟིག་ག་ཐུབ་གི་ཟེར་གོ། ད་ཤར་ལུས་འཕགས་གླིང་ར་དེ་ཚོ་ར་ཨ་ཚོ་བལྟས་ན་ཚེ་ཚད་རིང་གི་ཟེར་གོ། ལྷོ་འཛམ་བུ་གླིང་གི་ས་ཆ་འདི་མཚོན་གྱི་ཡིན་ན་ད་རྩ་བ་ཉིད་ནས་ད་གི་ཚེ་ཚད་ལ་ངེས་པ་མེད་གི། འདི་ན་མ་ངེས་ཐ་མར་ནི་ལོ་10དང་པོ་དཔག་ཏུ་མེད་གསུངས། མཛོད་འདི་མངོན་པ་མཛོད་ཀྱི་ནང་། འཇིག་རྟེན་གྱི་ཁམས་འདི་ན་ཨ་ཚོའི་འཛམ་བུའི་གླིང་འདི་ཡིན་གྱི་ན་མ་ངེས་པ་རེད། སྔོན་ན་ཚེ་ལོ་དཔག་མེད་ཐུབ་གི་ར། ད་སྐབས་འདི་ཚེ་ལོ་80ཁ་རེ་50 60ཁ་རེ་ར་ཐོན་འདུག་གི། དེ་ར་ཡིད་ཆེས་བརྟན་པོ་ཡིན་ད་དེ་འདུག་འཇོག་གི་རྩ་བ་ཉིད་ནས་མེད་གི། མུ་སྟེགས་པའི་ཚོམས་གི་ན་དེ་མོ་གསུངས་ནི། སྔ་དྲོ་སྐྱེ་བོ་མང་མཐོང་ཕྱི་དྲོ་ཁ་ཅིག་མཐོང་མི་འགྱུར། ཕྱི་དྲོ་སྐྱེ་བོ་མང་མཐོང་སྔ་དྲོ་ཁ་ཅིག་མཐོང་མི་འགྱུར། ཨ་ཆུ་ཁ་ལྷག་པར་གི་ད་དུང་ཁྱེད་ཅག་གླིང་སྟོད་དང་འབྱོར་རྒྱུ་ན་འཆི་བ་མི་རྟག་པ་སྒོམ་ཆེན་ཁྲིག་སེ་འདྲ་ཡོད་ག་ཉི་མ་རེ་རེ་དུར་ཁྲོད་ད་རོ་མང་བོ་ཁྱེར་ཡོང་བའི་ད་དེ་ས་གཏུབ་པའི་ད་དེ་བྱ་རྒོད་མང་བོ་འཁོར་གོ་ན་དེ་རིང་དེ་ནས་སོང་བའི་གཅིག་གི་ཇ་སྤུ་བོ་ནི་མ་རེད་ཡ་ད། ཨོ་ད་ངོ་མ་གི་ཉི་མ་རེ་རེ་སྔ་དྲོ་དེ་རིང་ཡོད་ན་ཨ་དགོད་ཆེ། ད་ཐེངས་ང་ཕྱིར་ར་དགོན་པའི་ནང་སོང་ནས་འདྲ་ཉིན་ཚིག་དེ་ནས་ཟེར་གོ་ངི་ཆུའི་དགོན་པའི་ནང་གི་གྲྭ་བ་ཟིག་ཕྱིར་སོང་ཟིག་ལོ་51 ཟིག་52ཟིག་མ་རེད་ཟེར་གོ། ད་ལྟ་གློ་རྒྱག་ཆག་མཐོ་ཡི་ཕྱིར་སོང་ཟིག་ཟེར་གོ་གི་ར། ད་གྲྭ་བ་མང་བ་གི་མི་རློམ་གི། ད་གང་ཟིག་ག་དཔེ་ཐམ་འདིའི་སྔོན་དུ་ཏག་ཏག་སྐམ་ཁྲི་ནང་དབུར་གྱིས་ད་ཨ་ཅེ་བླ་མ་འདི་ཆོ་ཅིག་ཁ་ཉན་གི་མེད་དྲག་ད་དགེ་བཤེས་ཆོ་ངར་རྒྱལ་ཆེ་རབས་ཟིག་ད་ཡ་མཚན་གི་དགག་པ་རྒྱག་གོ། ད་ད་མིན་ད་གོ་དེ་སྐམ་ཁྲི་ནང་ནས་ཅི་ག་ཅིག་འདི་རེད། འདི་དུས་ཚོད་གཅིག་གི་ངི་ན་ཁོ་བཤད་ནི་རེད་གོ་ཟེར་དེ་ནི་ཟེར་གོ་གི། ད་ད་ཡིན་ན་སྔ་དྲོ་སྐྱེ་བོ་མང་མཐོང་ཕྱི་དྲོ་ཁ་ཅིག་མཐོང་མི་འགྱུར། ད་མིན་འགྱུར་བ་ཁ་སང་ཁ་ནས་མགོ་ལོག་ནས་ད་རང་གི་ཞ་ཡི་ཟིག་ད་འདི་སློབ་གྲྭ་འཇོག་གོ་ནོ་དེ་ཁྱིམ་ཐོ་ཟིག་དགོས་གི། དེ་ཕྱིར་ར་ཡུལ་བ་ལས་མི་ཡོང་རྐུན་མ་ཟིག་གི་ལྐོག་གསོད་ཡེ་བཞག་ཟེར་གོ་ག་ད་བུད་མེད་ལོ་30 40ཅན་ཟིག་ད་ངོ་མ་གི་འཇིག་རྟེན་གི་བྱ་བ་ཟེར་གོ་ནོ་ད་འཆི་ལས་འཆི་བར་བས་ཀྱང་མི་རྟག་ན་གསུང་གོ་ནོ་ཐམ་གསུང་གོ་ནོ་ད་ཧ་ཅང་གི་ལུས་སྲོག་ཡོད་པ་ཆེ་ཡི་འཆི་བར་བཞིན་ཟེར་གོ་ནོ་ད་ངོ་མ་ཡིན་གི། དེའི་རྒྱུ་མཚན་གི། སྐྱེས་པ་བུད་མེད་མང་པོ་དག་དར་ལ་བབ་པའང་འཆི་འགྱུར་ཏེ། དེ་ལ་མི་འདུག་གཞོན་གྱིས་ཏེ། གསོན་པའི་གདེང་དྲོད་ཅི་ཞིག་ཡོད། ད་ཁྱེད་ཆོས་ལྟ་རྒྱུ་ཡིན་ན་ད་ལོ་ལོན་གྱིས་ད་གཅིག་གི་འཆི་བ་མི་རྟག་པ་བཤད་གོ་གི་སྤྱི་ཁོག་སོགས་གི་ཡ་ཁོ་ན་ཆུང་ནི་རེད། ད་རུང་ལོ་15ནས་ཁེ་ཅན་ཟིག་གཞི་བདེ་མོ་ཡེ་བཞག་ན་ཆོག་གི་ཟེར་ན་དེ་མ་རེད། ཁ་ཅིག་མངལ་དུ་འཆི་བར་འགྱུར། དེ་བཞིན་ཁ་ཅིག་ལྐོག་ཙམ་ན། དེ་བཞིན་ཁ་ཅིག་ཡོངས་རྒྱུག་ན། ལ་ལ་རྒན་དང་ལ་ལ་གཞོན། ལ་ལ་དར་ལ་བབ་པའི་མི། རིམ་གྱིས་རབ་ཏུ་འཆི་འགྱུར་ཏེ། འབྲས་བུ་སྨིན་པ་ལྟུང་བ་བཞིན་གསུངས་ནས། ད་འཇིག་རྟེན་གྱི་ཁམས་མི་རྟག་པ་རེད། ངེས་པ་མེད་གི། ད་ལ་ལ་ཨ་མའི་ཁོག་ག་ཡོད་དུས་ཤི་འགྱོ་རྒྱུ་ཡོད་གི། ལ་ལ་སྐྱེ་གོ་དུས་ཤི་འགྱོ་རྒྱུ་ཡོད། ལ་ལ་གོག་གི་འགྱོ་གོ་དུས་ཤི་འགྱོ་རྒྱུ་ཡོད་གི། ལ་ལ་གཞོན་པ། ལ་ལ་རྒན་པ། ལ་ལ་དར་ལ་བབ་པ་དུ་ཤི་འགྱོ། དཔེར་བཞག་ན་སྡོང་བོ་ཟིག་གི་སྟེང་ང་སིལ་ཏོག་ཆགས་བསྡད་ཡོད་ན་གང་ལྷུང་འགྱོ་ནི་མི་ཤེས་ནོ། དཔེ་དེ་བཞིན་དུ་ད་འཇིག་རྟེན་གྱི་ཁམས་འདི་དེ་ངེས་པ་དེ་རྩ་བ་ཉིད་ནས་མེད་གི་ར། ལྷག་པར་དུ་འཛམ་བུ་གླིང་བའི་ཚེ་འདི་ལ་ངེས་པ་མེད་གི་བསམ་གྱི་པོ་དེ་རེད། དེ་ཚེ་ལ་ངེས་པ་མེད་པ་བསམ་པ་ཟེར་གོ། ངེས་པར་ནམ་འཆི་ངེས་མེད་བསམ་པ་ཟེར་གོ་ནི་དང་པོ་མ་དེ་འཛམ་བུ་གླིང་བའི་ཚེ་ལ་ངེས་པ་མེད་པ་བསམ་པ་ཟེར་གོ་ནི་དེ་རེད། དེ་གི་གཅིག་གང་རེད་ཟེར་ན། འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་བ་བསམ་པ་རེད། འཆི་རྐྱེན་དེ་མ་གྱུར་བ་ཟིག་མེད་ནི། གསོན་རྐྱེན་དེ་སྤྱིར་བཏང་གི་རྩ་ན་མི་གནས་ནི་དེ་ལྟ་བུ་ཟིག་ར། འོ་ད་བྱང་ཆུབ་ལམ་རིམ་ཆེན་མོའི་ནང་དེ་མོ་གསུངས་པ་ནི། སྲོག་འདི་ལ་སེམས་ཡོད་པའི་གནོད་པ་དང་སེམས་མེད་པའི་གནོད་པ་མང་སྟེ། འདི་ལྟར་མི་དང་མི་མ་ཡིན་པ་གདོན་གྱི་རིགས་སུ་གྱུར་པ་རྣམས་ཀྱིས་རྣམ་པ་དུ་མར་འཚེ་བ་དང་། དུད་འགྲོའི་རིགས་ལུས་དང་སྲོག་ལ་གནོད་པར་བྱེད་པ་ཡོད་པ་དེ་དག་གིས་ཀྱང་དེ་ལྟར་འཚེ་བའི་ཚུལ་དང་གསུངས་པ་ནི། ད་ཨ་སོ་མི་གི་གནོད་པ། མི་མ་ཡིན་པའི་གནོད་པ། ས་ཆུ་མེ་རླུང་གི་གནོད་པ། ད་ཚེ་སྲོག་པ་ད་འདི་རིགས་ད་འདི་འགལ་རྐྱེན་དུ་མ་གྱུར་བསམ་ཆ་དེ་རྩ་བ་ཉིད་ནས་བཙལ་རྒྱུ་མེད་ནི་དེ་མོ་ཟེར་ར། དེའི་རྒྱུ་མཚན་གྱིས་ཨ་སོའི་དབུ་མ་རིན་ཆེན་ཕྲེང་བ་སོགས་ནང་དེ་མོ་གསུངས་ནས། འཆི་བདག་རྐྱེན་གྱི་ནང་གནས་པ། རླུང་མར་ནང་འདུག་མར་མེ་བཞིན་གསུངས་ནས། ཨ་སོའི་རླུང་ནང་མར་མེ་ཟིག་སྒྲོན་འཇོག་རྒྱུ་ཡིན་ན་ད་དེ་ནམ་ཟིག་ག་ད་འཇོག་རྒྱུ་མི་ཤེས་ནི་དེ་མོ་ཧ་ཅང་གི་འགལ་རྐྱེན་མང་ནི་ཉམ་ཐག་པ་ནག་ཐག་སེ་ཡོད་ནི་དེ་མོ་ཟེར་ར། འཆི་བདག་རྐྱེན་གྱི་ནང་གནས་པ། རླུང་མར་ནང་འདུག་མར་མེ་བཞིན། ཨ་སོ་ད་ཅིག་ས་ཆུ་མེ་རླུང་ལ་སོགས་པ་འབྱུང་བཞིའི་གནོད་པ་ཕྱི་ནང་གི་འགལ་རྐྱེན་སྣ་ཚོགས་སོགས་ཟིག་གི་སྐོར་རེ་འདྲ་འདྲ་བསྡད་འདུག་ནོ་དེ། དཔེར་བཞག་ན་རླུང་ནག་འཚུབ་མ་ཟིག་གི་ནང་མར་མེ་ཟིག་བཞག་བཞག་པ་ནི་འདྲ་ཟིག་རེད། ནམ་ཟིག་ག་ཡར་འགྱོ་རྒྱུ་མི་ཤེས་གི། དེའི་རྒྱུ་མཚན་གྱིས་ད་ཨ་སོའི་འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་བ་བསམ་པ་ཟེར་གོ་ནོ་དེ་རེད། དེའི་རྒྱུ་མཚན་གྱིས་ད་ཨ་སོའི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་བཤེས་སྤྲིང་གི་ནང་ར་དེ་གསུངས་པ་ད། ད་ཁྱེད་ཚོའི་འཛིན་གྲྭ་ལ་ལ་བཤེས་སྤྲིང་ཁྲིད་ནས་ཡིན་པ་ནོ་ད། ཚེ་ནི་གནོད་མང་རླུང་གིས་དེད་པ་ཡིས། འཆི་བས་འཆི་བར་བོས་ཀྱང་མི་རྟག་ན། དབུགས་རྔུབ་དབུགས་འབྱུང་གཉིད་ཀྱིས་ལག་པ་ལས། ཟས་སྐོམ་གང་ལགས་དེ་ནི་ངོ་མཚར་ཆེ་གསུངས་ནོ་དེ། ད་ལྟ་མོ་ཆེ་གདོང་བར་ཚེ་མི་རྟག་པ་ཟེར་གོ་ནོ་དེ་གནོད་པ་མང་རླུང་ནང་གི་མར་མེ་ལྟ་བུ་ཟིག་རེད། ཚེ་ནི་གནོད་མང་རླུང་གིས་དེད་པ་ཡིས། འཆི་བས་འཆི་བར་བོས་ཀྱང་མི་རྟག་ན། ཨ་སོའི་རྒྱ་མཚོའི་གི་དབུ་བ་ཆགས་ལྟ་བུ་ནི་རླུང་ནག་འཚུབ་མ་གི་གཡོ་སྐྱོམ་གི་བ་ཡོད་ནི་ཟེར་ན་ནམ་ཟིག་ག་འཇིག་འགྱོ་རྒྱུ་མི་ཤེས་དེ་དེ་ལྟ་བུ་ཟིག་རེད། དེའི་རྒྱུ་མཚན་གྱིས་ཨ་སོའི་མྱི་ཟེར་གོ་ནོ་འདི་དབུགས་མར་ར་མི་གི་ད་དེ་ཡར་ར་ལེན་ཐུབ་གོ་ནོ། དབུགས་གཏོང་ལེན་ཙམ་གྱི་ཁྲོད་ནས་ར་འཆི་བ་མི་རྟག་པ་མངོན་དུ་གྱུར་འཇོག་རྒྱུ་མང་ང་ཡོད་གི་ར། ང་བླ་མ་དཀོན་མཆོག་གསུམ་གྱི་བདེན་སྟོབས་ཀྱིས་རང་གི་ཚེ་སྔོན་མ་གི་བསོད་ནམས་ཀྱི་སྟོབས་ཀྱིས་མདང་མ་ཤི་བ་ད་དེ་ད་ནངས་ཡར་ལངས་རྒྱུ་ཟིག་བྱུང་ནོ་ད་ཡ་མཚན་རེད་བསམ་ནས་ད་དེ་ཨོ་ད་རང་གིས་རང་གི་དགའ་བ་སྒོམ་ན་ཆོག་གི་ཟེར་གོ་ནི། ཨ་ཆུ་མྱི་ལ་ལ་རྒས་རྒས་དེ་ཤི་འགྱོ་རྒྱུ་ཡོད་ཀ། ཨོ་ད་ལ་ལ་གཉིད་དེ་ཤི་འགྱོ་རྒྱུ་ཡོད་ཀ། ཨོ་དེ་ལ་ལ་གི་གསོན་རྐྱེན་ཡིན་བསམ་གོ་ནི། ཁ་གི་ཟ་མ། རྒྱབ་གི་གོན་པ། འདུག་ཁང་། ཨོ་ད་གང་གི་ནང་ཡིན་ན་གསོན་རྐྱེན་དུ་མ་ཆགས་འཆི་རྐྱེན་དུ་འགྱོ་ག། ས་འགུལ་ར་དེ་སོགས་ཡོང་ངེ་ད་དེ་ཁང་བ་གི་སྐྱུར་བཞག་ན། ཨོ་ད་ཟ་མ་ཟ་ནི་ཡི་བཞག་གི་ད་དེ་ཉི་པ་གི་གི་ཤི་སོང་ན། ཨོ་ད་འདི་ཟས་ཀྱི་ནད་ཀྱི་ཐོག་མ་མ་ཞི་བ་ཟེར་གོ་ནི། ཟ་མ་གི་མ་ཞི་བ་ད་དེ་ཤི་འགྱོ་ན། ང་ད་ད་ཁྱོད་ད་ཤི་རྒྱུ་ཡིན་རྒྱུ་རེད། འཇིག་རྟེན་གི་ཅིག་ཆོས་ཉིད་རེད་ར། སྨན་སྤྱིར་བཏང་གི་ཚེ་སྲོག་གསོ་སྤྱད་པོ་རེད། ཚེ་སྲོག་གསོ་དགོས་ནི་མཐུད་དགོས་ནི་རེད། སྨན་བཟོས་ཡི་ད་དེ་སྨན་དུག་ཏུ་ལོག་ཡི་ད་དེ་ཤི་སོང་ན་མང་ང་ཡོད་ཀ། འཇིག་རྟེན་གི་ཁྲོད་ད་དེ་མོ་ཟེར་གོ་ཟེར་གྱི་ཡོད་ནི། མྱི་100ཐམ་པ་གསོ་སྤྱད་གི་ལག་པ་ཟེར་དགོས་ན་སྨན་པ་ཟེར་ཡོད་གི་ཟེར། ཨོ་ད་ཨ་ཆོས་སྤྱིར་བཏང་གི་སྨན་པ་ཟེར་གོ་ནི་མྱི་གི་ཚེ་སྲོག་མཐུད་ནི་བོ་རེད་ར། མཐུད་མ་ཤེས་ད་དེ་བཅོམ་བཞག་ནི་མང་ང་ཡོད་གི། དེས་ན་འཆི་རྐྱེན་དུ་གསོན་རྐྱེན་དུ་གྱུར་པ་རྣམས་ཀྱང་འཆི་རྐྱེན་དུ་མ་གྱུར་པ་མེད་དེ་ཟེར་གོ་ནི་དེ། འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་བ་བསམ་པ། དེ་རིང་ང་ཆོས་འདི་ནས་བཤད་གོ་ནི་ཡོད་དོ་ཅོག་ཏུ་ད་ངི་ཆོ་ཅིག་བླ་རྒན་གཅིག་གཉིས་ཟེར། གྲྭ་བ་གཅིག་གཉིས་ཟེར། ཡང་ན་ཆོས་ལུགས་པ་ཟིག་གི་བཤད་སྟངས་ཙམ་ཟིག་ཨེ་རེད། ཁྱེད་ཆོས་ལྟད་མོ་ཅན་བཏང་རྒྱུ་ར། འཇིག་རྟེན་སྤྱི་ཚོགས་ཀྱི་ཁྲོད་དང་དོན་ངོ་བོའི་ཁྲོད་ན་རང་ཅག་དང་ཁ་འབྲལ་དུ་མེད་པར་འོ་ད་ལུས་དང་གྲིབ་མ་བཞིན་དུ་འགྲོགས་བསྡད་པ་ནི་དངོས་ཡོད་ཀྱི་གནས་ཚུལ་ཏག་ཏག་ཡིན། དེའི་རྒྱུ་མཚན་གྱིས་འདི་སོགས་ཀྱི་སྟེང་ནས་འདང་རྒྱབ་ར། འོ་ད་བྱང་ཆུབ་ལམ་རིམ་ཆེན་མོའི་ནང་དེ་མོ་གསུངས་ཡོད་ནི་རེད། གསོན་རྐྱེན་རྣམས་ཀྱང་འཆི་རྐྱེན་དུ་མ་གྱུར་པ་མེད་དེ། མི་འཆི་བའི་ཕྱིར་དུ་བཟའ་བཏུང་དང་གནས་ཁང་དང་གྲོགས་ལ་སོགས་པ་རྣམས་དང་། དེ་དག་ཀྱང་བཟའ་བཏུང་ཧ་ཅང་མང་བ་དང་ཧ་ཅང་ཉུང་བ་དང་མི་འཕྲོད་པ་ལ་སོགས་པ་དང་། གནས་ཁང་བརྡིབས་པ་དང་མཛའ་བོས་བསླུས་པ་ལ་སོགས་པའི་སྒོ་ནས་འཆི་བའི་རྐྱེན་དུ་གྱུར་ཡིན་ན་འཆི་བའི་རྐྱེན་དུ་མ་སོང་བའི་གསོན་པའི་རྐྱེན་ནི་ཉུང་ངོ་གསུངས་པ་འདི་རེད་ད། ད་དེ་ལས་ལྷག་པ་གི་ཁ་གསལ་མོ་གསུང་རྒྱུ་མེད་ཀ། དེའི་རྒྱུ་མཚན་གྱིས་ནམ་འཆི་ངེས་མེད་བསམ་པ་དེ་འཛམ་བུ་གླིང་བའི་ཚེ་ལ་ངེས་པ་མེད་པ་བསམ་པ། འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་བ་བསམ་པ། ད་གསུམ་པ་ན་འོ་གང་རེད་ཟེར་ན་ལུས་ཤིན་ཏུ་ཉམ་ཆུང་བའི་ནམ་འཆི་ངེས་མེད་བསམ་པ། ཨ་སུས་ལྷག་པར་གྱི་མི་རྣམས་ཀྱི་ལུས་ཕུང་དེ་བལྟས་ན། དེ་བལྟས་ན་སྲོག་ཆགས་གཞན་པ་སོགས་ཡིན་ན་མ་མཐའ་གྲོག་མ་ར་དེ་སོགས་ར། འོ་ད་ས་འོག་ག་མ་ར་འདི་ལས་སོང་ན་དགུན་ཟླ་གསུམ་ར་དེ་སོའི་ནང་ཁུར་ཚོའི་མཁར་འདྲ་ན་ལས་ཡིན་ར་དེ་ཧ་ཅང་གི་ཚེ་སྲོག་སྲ་མོ་རེད་ཟེར་གོ་ག། སྔོན་ན་ཀུན་མཁྱེན་འཇམ་དབྱངས་བཞད་པ་ཚང་གི་སྐུ་ཕྲེང་བཞི་བ། ཀུན་མཁྱེན་སྐལ་བཟང་ཐུབ་བསྟན་དབང་ཕྱུག་ཚང་དུ་སྐུ་ཚེ་གང་བོ་གནས་ཏག་ཏག་ཕེབས་བསྡད་ནས་དེ་ནས་ཟིན་ནས། ཀིར་ཚང་གི་རྣམ་ཐར་ཚོའི་ནང་དེ་ངས་གསུང་བ་གི་ཞབས་ཕྱི་བ་ལ་ལ་ཅོག་ཚང་ཁ་ཕྱེ་ཟླ་བ་ནི་དེ་ངས་དེ་ཅོག་ཚང་གི་ནང་མ་ར་ཆུ་འདུག་ག་ཅིག་དེ་ངས་ཟེར། ད་དེ་མོ་གི་ཡར་འདྲེན་རྒྱུ་གི་ནུས་པ་དེ་ཡོད་ནི་དེ་མོ་ར་ཀིར་ཚང་དེ་ཡི་དེ་ཞབས་ཕྱི་བ་སོགས་གི་ད་འདི་གསོད་ཉན་གྱི་མ་ར་དེ་ན་ད་འདི་ཚོ་སྙིང་རྗེ་སངས་རྒྱས་འོད་སྲུང་གི་རང་གི་ཅོག་མ་ཟེར་རེད་དེ་དེ་ནི་གསུང་ནི་རེད་དེ་འོ་གི་ད། ད་ཚེ་སྲོག་ཧ་ཅང་གི་རིང་བ། དེ་བཞིན་དུ་ཨ་ཆུའི་ལྟ་རྒྱུ་ཡིན་ན་གཅན་གཟན་རི་དྭགས་དུད་འགྲོ་ལ་སོགས་པ་རང་ཅག་ལ་བལྟས་ན་ཚེ་སྲོག་སྲ་མོ། ལྷག་པར་གི་དུད་འགྲོ་ར་དེ་ཚོ་ད་བཀོལ་སྤྱོད་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མང་བོ་མྱོང་ག་ཅིག་ན་ར་ཚེ་སྲོག་འགག་མི་ཐུབ་པ་དེ་མོ་ད་དོ་ཀ་ཁིར་ཚོའི་སྡུག་བསྔལ་གི་སྟོབས་གི། ད་རང་ཅག་མི་ལྟ་བུ་ཟིག་ཡིན་ན་ཧ་ཅང་གི་ཉམ་ཆུང་ཆུང་། ད་དེ། བྱས་ཙང་ར་དེ་ཚོའི་ནང་དེ་མོ་གསུངས་ནི། ས་དང་ལྷུན་པོ་རྒྱ་མཚོ་ཉི་མ་བདུན་འབར་བས་བསྲེགས་པའི་ལུས་ཅན་འདི་དག་ཀྱང་ཐར་བ་ཡང་ན་ལུས་པར་མི་འགྱུར་ན་ཤིན་ཏུ་ཉམ་ཆུང་མི་ལྟ་སྨོས་ཅི་འཚལ་གསུངས་ནི། ད་སུས་ས་སྒང་རི་མོ་ནི་འཇིག་གོ་ནས་སྐལ་བ་ཉི་མ་བདུན་ལ་སོགས་པ་ག་རེ་ད་དེ་ཡོད་དོ་ཅོག་ཏུ་མེ་འབར་འགྱོ་རྒྱུ་ན་ན། ཆུ་གི་འཇིག་འགྱོ་རྒྱུ་ན་ན། རླུང་གི་འཇིག་འགྱོ་ན་ན་དེ་མོ་ཡོད་གི། ད་རིའི་རྒྱལ་པོ་རི་རབ་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་ཐམས་ཅད་པ་ར་དེ་ཡི་འཇིག་འགྱོ་གི་ར། ཤིན་ཏུ་ཉམ་ཆུང་ཆུང་གི་རང་ཅག་གི་མི་ལྟ་བུ་ཟིག་ལུས་ལ་ཚེར་མ་ཟུག་པ་ཙམ་ཟིག་ར་མི་བཟོད་ནི། ཁ་ཆེམས་སྣ་ཆེམས་ཟིག་ཧོ་ར་ན་མི་བཟོད་ནི། དེ་ལྟ་བུ་ཟིག་ཡིན་ན་ལྷག་པར་གི་རྒྱ་ར་དེ་ཚོ་ད་སྒོ་ཅན་འདྲ་ན་ཆམ་པ་ཟིག་གི་རེ་ཧོ་ན་ད་ཉལ་ཡིན་འདུག་ག་ད་ཁྱོད་ཉལ་འདུག་ནི་གི་ན་ན་ཉལ་དགོས་ནི་རེད། ན་ན་ན་ནི་རྟགས་བསྟན་དགོས་ནི་རེད། ན་ནོ་ཁུར་གི་ས་བོ་ཡི་དགོས་ཟིག་ད་དེ་ཉལ་འདུག་ནི་ཡོད་ག་དེའི་རྒྱུ་མཚན་ཨ་སུའི་ལུས་འདི་ད་ཧ་ཅང་གི་ཉམ་ཆུང་ཆུང་རེད། ད་ངི་ཆུའི་རོགས་པ་དགེ་རྒན་ཨ་ཆུའི་སློབ་གྲྭ་འདིའི་ནང་དགེ་རྒན་ཕེབས་ནས་ད་དགེ་རྒན་ཐོགས་མེད་སོང་ཟེར་གོ་ནོ་ད་ད་སོང་གི་དེ་ནས་སོང་གོ་ད་ཁིར་སོང་སྐུ་ཉན་གོ་གི་ར། ཨ་སུའི་མི་ཟེར་གོ་ནོ་ད་ཅིག་ན་གི་མེད་པའི་ཚ་གི་མེད་པའི་ཧ་ཅང་གི་ནུས་པ་ཆེ་གི། སྟོང་གསུམ་ཁ་ལོ་བསྒྱུར་འཇོག་ནི་དེ་མོའི་ནུས་པ་ཡོད་གི། ད་མྱི་དེ་ངོ་མ་གི་ནད་གི་ཅིག་ན་རེ་ཡོང་དུས་ཆེས་མཐའ་མཇུག་ག་རང་གི་ཉལ་ས་གི་ནང་ནས་ཧ་ར་ས་ར་ར་འཁོར་མི་ཐུབ་ནི། ཁ་ནང་ཆུ་བླུགས་ན་ཁ་གདངས་མི་ཐུབ་ནི་ཚ་ད་ཧོང་འཇོ་ནི་འདི་ལྟ་རྒྱུ་ཡིན་ན་ད་ངོ་མ་གི་སྐྱེ་རྒ་ན་འཆིའི་སྡུག་བསྔལ་ཟེར་གོ་ནོ་ད་འཇིགས་སྐྲག་ཆེ་པོ་རེད་ཡང་གསུང་གོ་ད། ངོ་མ་གི་ལྟད་མོ་ཆེ་འདང་རྒྱབ་ར་ཨ་ཆུའི་ད་སྐབས་ཤ་ཐུར་ཁྲག་ཐུར་ཡོད་དུས་ད་ཨ་ལགས་ཚེ་ཏན་ཞབས་དྲུང་ཚང་གི་དེ་ངི་གསུང་བ་ད་ཨོ་ད་ཁོང་གི་ཤ་ཐུར་ཁྲག་ཐུར་ཡིན་དུས་སྐབས་འཆི་བ་མི་རྟག་པ་ཟེར་གོ་ནོ་ཆུ་སྒྲ་རླུང་སྒྲ་གི་སྒྲ་འདྲ་འདྲ་ད་སྣ་ནང་ཟིག་ཅིག་ཧ་ར་འཇིག་གི་བསྡད་ནོ་མ་གཏོགས་རང་གི་སྟེང་འདི་ནས་ཐོན་ཡོང་རྒྱུ་བསམ་རྒྱུ་དེ་མོ་ཟིག་ཡོད་ནང་མ་སྐྱིད་ཟེར་ར། ད་དགེ་བའི་སྡུག་བསྔལ་འདི་ཚོ་རང་ཐོག་ཐོན་དུས་ད་ཉམས་མྱོང་ང་ཤར་རྒྱུ་ཟིག་ཡོད་གི་གསུངས་ནས། ཨ་ཆོ་དེ་རིང་འདི་ན་གི་ནས་ཚ་གི་ནས་དེ་ཡིན་ན་ད་སྣང་བ་ཡ་མཚན་མཐོན་པོ་ཡིན་ནི། ད་སྨན་ཁང་གི་ནང་སོང་ནད་པ་ཉམ་ཐག་ཁྱིམ་ཚང་གི་ནང་ནས་ཤི་རྐྱེན་མང་བོ་བྱུང་བས་དེ་མོ་གི་སྡུག་བསྔལ་མྱོང་ནི་ཟེར་ན་སི་རི་ཟིག་གི་སེམས་ནང་ཨོ་ད་ངོ་མ་གི་སེམས་ཆུང་ལས་དགོས་ད། ད་ཅིག་ཡ་མཚན་གི་གསར་རུ་གི་སྣང་བ་ཡེད་རྒྱུ་མེད་ད། འཇིག་རྟེན་གི་སྐྱིད་སྡུག་གནམ་གི་འཁོར་ལོ་ཟེར་གོ་ནོ་སུ་ཟིག་གི་སྟེང་ཡོང་མི་ཤེས་ད་བསམ་ཡེད་ད། སེམས་དེ་ཟིག་གི་སྙོམས་པོ་འདྲ་འདྲ་ང་རྒྱལ་མི་ཆེ་ནས། སྐྱིད་སྡུག་ལེགས་ཉེས་འདང་རྒྱག་བྱས་ནས་དེ་མོ་གི་བསམ་བློ་ཟིག་སྐྱེ་དུས་ནི་ཡོད་ནི་རེད། ཨོ་ད་འདི་ཚོ་གི་ཆ་ནས་བཤད་ན་ཨོ་ད། གང་ཡིན་ད་ད་ལུས་ཤིན་ཏུ་ཉམ་ཆུང་བའི་ནམ་འཆི་ངེས་མེད་བསམ་པ་ཟེར་གོ་ནི་ཚོ་དེ་ཚོ་རེད། དེ་དབུ་མ་རིན་ཆེན་ཕྲེང་བའི་ནང་དེ་མོ་གསུངས་པ་ནི་རེད། འཆི་བའི་རྐྱེན་ནི་མང་བ་སྟེ། གསོན་པ་ཡི་ནི་ཉུང་ཟད་ཅིག་དེ་དག་རྣམས་ཀྱང་འཆི་བའི་ཡང་། དེ་བས་རྟག་ཏུ་ཆོས་མཛོད་ཅིག་གསུང་གོ་ནོ། ད་རང་རེ་ཚང་མ་གི་ལུས་ཤིན་ཏུ་ཉམ་ཆུང་བ་ཡིན་པའི་རྒྱུ་མཚན་གྱིས་ནམ་འཆི་ངེས་མེད་ཡིན་གྱི་རེད་བསམ་གོ་ནོ་དེ་དེ་ཆོ་གསུམ། ད་ངེས་པར་འཆི་བ་བསམ་པ་ལ་གསུམ། ནམ་འཆི་ངེས་མེད་བསམ་པ་ལ་གསུམ། ད་འཛམ་བུ་གླིང་བའི་ཚེ་ལ་ངེས་པ་མེད་པ། འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་བའི་རྒྱུ་མཚན་གྱིས་ནམ་འཆི་ངེས་མེད་བསམ་པ། ལུས་ཤིན་ཏུ་ཉམ་ཆུང་བའི་རྒྱུ་མཚན་གྱིས་ནམ་འཆི་ངེས་མེད་བསམ་པ་ཟེར་གོ་ནོ་དེ་རྩ་བ་དགུ་གི་ནང་གི་དྲུག་དེ་གི་བུད་སོང་། དེ་གི་ད་འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པ་བསམ་པ་ཟེར་གོ་ནོ་དེ། འཆི་བའི་ཚེ་ན། རྒྱུ་ལོངས་སྤྱོད་ཀྱིས་མི་ཕན་པར་བསམ་པ། ད་མདོར་བསྡུས་བཤད་འཇོག་གོ། རྒྱུ་ལོངས་སྤྱོད་ཀྱིས་མི་ཕན་པར་བསམ་པ། གཉེན་ཉེ་དུ་གིས་མི་ཕན་པར་བསམ་པ། དེ་གི་ཐ་ན་རང་དང་ལྷན་ཅིག་ཏུ་སྐྱེས་པའི་ཤ་རུས་ཀྱི་ཕུང་པོ་འདིས་ཀྱང་མི་ཕན་པར་བསམ་པ། དེ་ལྟ་བུའི་མི་ཕན་པར་བསམ་པ་གསུམ་ཡིན་གྱི་ན་ད་ངེས་པར་དུ་ཆོས་བྱ་དགོས་གི་བསམ་གི་ན་ཆོས་བྱ་བར་ཐག་ཆོད་པ་དེ། དེས་ན། ནམ་འཆི་ངེས་མེད་བསམ་ཚུལ་གསུམ་པོ་གི་སྟེང་ནས་ད་ངེས་པར་དུ་ཆོས་བྱ་བར་བསམ་པ་ཟེར་གོ་ནོ་བསམ་བློ་དེ་སྐྱེ་དགོས། ཆོས་བྱ་བར་ཐག་བཅད་པ། ཐག་བཅད་པ་རྣམ་པ་གསུམ་གི་ནང་གི་ངེས་པར་དུ་ཆོས་བྱ་བར་ཐག་བཅད་པ། དེ་གི་དེ་ངེས་པར་འཆི་བ་བསམ་པ་གི་ནང་གི་དེ་གི་ནམ་འཆི་ངེས་མེད་བསམ་པ་གསུམ་པོའི་མཇུག་ག་ཆི་ཟིག་བསམ་དགོས་ནི་རེད་ཟེར་ན། ད་ལྟ་ཉིད་ནས་ཆོས་བྱ་བར་ཐག་ཆོད་པར་བསམ་པ། འོ་ད་ངོ་མ་གི་དུས་ད་དེ་རིང་ནས་བཟུང་སྟེ་ད་དམ་པའི་ཆོས་སྒྲུབ་དགོས་གི། སློབ་གཉེར་ཡེད་དགོས་གི། འོ་ད་བྱ་བ་མ་རབས་གི་ཕྱོགས་ལ་འཇུག་མི་ཉན་གི་བསམ་ཡེད་ད་དེ་ཆོད་སེམས་བརྟན་པོ་ཡོད་དགོས་ནོ། དེའི་མྱིང་ད་ལྟ་ཉིད་ནས་ཆོས་བྱ་བར་ཐག་ཆོད་པར་བསམ་པ། དེ་གི་ད་གཉེན་གྱིས་མི་ཕན་པ། རྒྱུ་ལོངས་སྤྱོད་ཀྱིས་མི་ཕན་པ། རང་དང་ལྷན་ཅིག་ཏུ་སྐྱེས་པའི་ཤ་རུས་ཀྱི་ཕུང་པོ་འདིས་ཀྱང་མི་ཕན་པར་བསམ་པའི་མཇུག་ཏུ་ཆི་ཟིག་བསམ་དགོས་ནི་རེད་ཟེར་ན། ཆོས་འབའ་ཞིག་འདི་བྱ་བར་ཐག་བཅད་པར་བསམ་པ། ཐག་བཅད་པ། འོ་ད་འཇིག་རྟེན་གྱི་བྱ་བཞག་དགྲ་འདུལ་གཉེན་སྐྱོང་དོན་དག་མེད་ས་ཨ་རུ་བཟང་བཟང་ད་ཡེད་རྒྱུ་མེད་གི། ཆོས་ངོ་མ་ཟིག་ཆོས་གཤའ་མ་ཟིག་ཆོས་རྣམ་དག་ཟིག་ཆོས་ཡང་དག་ཟིག་ད་སྒྲུབ་དགོས་གི། འོ་ད་ཆོས་རྣམ་དག་ཟིག་ད་དེ་རིང་ཉིད་ནས་བཟུང་སྟེ་སྒྲུབ་དགོས་གི་བསམ་རྒྱུའི་བསམ་བློ་དེ་སྐྱེས་ནས་ང་ད་ཐག་བཅད་པ་རྣམ་པ་གསུམ་ཟེར། ད་རྩ་བ་གསུམ། རྒྱུ་མཚན་དགུ། ཐག་བཅད་པ་རྣམ་པ་གསུམ་ཟེར་གོ་ནོ་དེ་འཆི་བ་མི་རྟག་པ་སྒོམ་ཚུལ་དེ་ལྟ་བུ། དེའི་རྒྱུ་མཚན་གྱིས་འུ་ཚོས་དལ་མོ་ཆེ་འདང་རྒྱུ་ར། རྒྱུ་ལོངས་སྤྱོད་ཀྱིས་མི་ཕམ་པར་བསམ་པ་ཟེར་གོ་ནོ་དེ། ད་ལོ་བརྒྱ་ཐུབ་པའི་གཟི་ཡོད། རྒྱལ་བ་སྐལ་བཟང་རྒྱ་མཚོ་བཟང་གིས་དེ་ནས་གསུངས་ནས། རྒྱལ་བ་སྐལ་བཟང་རྒྱ་མཚོས་གསུངས་ཡིན་ཁ་རེད། ལོ་བརྒྱ་ཐུབ་པའི་གཟི་ཡོད་ཀྱང་འཆི་བའི་ཉིན་མོ་ལྟོགས་པར་འགྲོ། ལོ་བརྒྱ་ཐུབ་པའི་གོས་ཡོད་ཀྱང་འཆི་བའི་ཉིན་མོ་གཅེར་བུར་འགྲོ་གསུངས་ནས། ད་དལ་མོ་ཆེ་འདང་རྒྱུ་ཁྱོད་ཅིག་ཡ་མཚན་གྱི་རྒྱུ་ལོངས་སྤྱོད་མང་ང་ཡོད། འོ་ད་ཁོས་ང་ཁྲིག་སེ་སྒྲིག་བཞག་གོ་ཟེར་ན་ཁྱོད་ཤི་བའི་ཉིན་མ་ད་ཁོ་འཆི་བ་ཚེ་ཕྱི་མའི་ར་འགྱོ་དགོས་ནི་རེད། ཙི་གེ་ཟིག་ད་ཐེངས་ཙི་གེ་འདི་ལག་ས་ར་ཙི་གེ་ཡོད་གི། རླངས་འཁོར་གང་དྲན་རྒྱུ་ཟེར་གྱི་དེ་ནི་མེད་ག། དེའི་རྒྱུ་མཚན་གྱིས་ལོ་བརྒྱ་ཐུབ་པའི་གཟི་ཡོད་ཀྱང་འཆི་བའི་ཉིན་མོ་ལྟོགས་ཡི་ད་དེ་ཤི་ཡི་ད་དེ། འོ་ད་ལྟོགས་སྐོམ་གྱིས་ཤི་དགོས་ནི་དེ་མོ་གི་སྡུག་བསྔལ་མྱོང་རྒྱུ་ཡོད་གི། ད་ལོ་བརྒྱ་ཐུབ་པའི་གོས་ཡོད་ཀྱང་འཆི་བའི་ཉིན་མོ་གཅེར་བུར་འགྲོ། ད་རང་ཅག་གི་རྣམ་ཤེས་ད་འདི་དེ་ནས་གསུངས་པ་ནི་རེད། ཕྱོགས་བཞིར་སྐྱབས་གནས་མཐོང་ནས་ནི། དེ་ནས་ཀུན་ཏུ་ཡི་མུག་ཀྱང་། གནས་དེ་སྐྱབས་ཡུལ་མ་ཡིན་ན། དེ་ཚེ་བདག་གིས་ཇི་ལྟར་བྱ་གསུང་གི་ནོ། ད་འུ་ཚོས་འཆི་བའི་མིག་གིས་ཕྱོགས་བཞི་མཚམས་བརྒྱད་དུ་བལྟས་ཡི་ད་དེ་ང་སྐྱབས་དང་མགོན་དང་དཔུང་གཉེན་སུ་ཟིག་ཡོད་བསམ་གི་དེ། སྐྱབས་དང་མགོན་དང་དཔུང་གཉེན་གཅིག་ག་མེད་ད། རྣམ་ཤེས་གཅིག་པོ་དེ་སྡོང་ལོ་རླུང་གིས་ཁྱེར་ཁྱེར་ཡི་ད་དེ་འཆི་བའི་ཉི་མ་འཆི་བདག་གི་འཇིགས་པ་གིས་ད་ཕྱོགས་བཞི་མཚམས་བརྒྱད་ནས་བསྐོར་བའི་ཉི་མ་ད། རྒྱལ་བ་འགྲོ་བའི་མགོན་པོ་ཁྱོད་ལྟ་བུ་ཟིག་མ་གཏོགས་བདག་ལ་སྐྱབས་མེད་དོ་གསུང་གི་ནོ། དེ་བས་རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན་བརྩོན་པ། སྟོབས་ཆེན་འཇིགས་པ་ཀུན་སེལ་ལ། དེ་རིང་ཉིད་ནས་སྐྱབས་སུ་མཆི་གསུང་གི་ནོ་དེ། དེའི་རྒྱུ་མཚན་གྱིས་རང་རེ་ཚང་མ་གིས་འདི་ནས་བཤད་གི་ཡོད་ནོ། ང་ཅིག་བཤད་ནོ་མཁས་མི་མཁས། འོ་ད་བཤད་རྒྱུ་བོ་དེ་གནས་ལུགས་ཡོད་མེད་ཙམ་ཟིག་མ་ཡིན་ན་རང་གི་ཉམས་ལེན་གྱི་སྟེང་ང་། ནམ་ཡིན་ན་རང་གི་མདུང་རྩེ་ནང་ང་བསྐོར་ཡི་ད་རང་གི་བྲང་ཁ་རང་གི་ལག་པ་བཞག་ཡི་ད་དེ། འོ་ད་ངོ་མ་གི་ང་ལོ་ཆུང་ཆུང་རེད། ང་འཇིག་རྟེན་གྲོང་བ་ར་རེད་རེད་ར། འོ་ད་འདི་ལས་རྒྱུ་འབྲས་ཟེར་གོ་ན་འཆི་བ་མི་རྟག་པ་ཟེར་གོ་ན་སུ་ཟིག་གི་སྟེང་ང་ཡིན་ན་ར་འཁོར་རྒྱུ་ཡིན་ཟིག་བསམ་ཡི་ད་དེ། བསམ་བློ་དེ་འཛིན་རྒྱུ་བོ་ད་ཧ་ཅང་གི་གལ་ཆེ་པོ་རེད། དེའི་རྒྱུ་མཚན་གྱིས་གཉེན་ལོངས་སྤྱོད་ཀྱིས་མི་ཕམ་པར་བསམ་པ། གྲོགས་མཛའ་བཤེས་ཀྱིས་མི་ཕམ་པར་བསམ་པ། འོ་ད། ཉེ་དུ་རེ་ཐག་ཆད་པ་དག། གཤིན་རྗེའི་ཕོ་ཉས་བཞིན་ལ་ལྟ་གསུང་གོ་ནོ། ད་དེའི་ཚིག་ངོ་མ་བོ་གང་རེད་ར། མྱ་ངན་གདུང་ལས་མཆི་མ་འཛག། ཉེ་དུ་རེ་ཐག་ཆད་པ་དག། གཤིན་རྗེའི་ཕོ་ཉས་བཞིན་ལ་ལྟ་ཟེར། ད་དེའི་ཚིག་གཅིག་ཡོང་གི་མེད་གི། ད་སུ། སྨན་པས་བོར་ཞིང་རིམ་གྲོས་ལྡོག་ཏུ་མེད་གསུང་གི་ནོ། ད་ཁྱོད་ངོ་མ་གི་སྨན་པ་གིས་བྱ་རྒྱུ་མེད་གི་ཟེར་གོ་ནི་ཉི་མ། རིམ་གྲོ་གིས་ལྡོག་རྒྱུ་མེད་གི་ཟེར་གོ་ནི་ཉི་མ། ད་འཆི་བ་མ་གཏོགས་ཐབས་རྩ་བ་ཉིད་ནས་མེད་དུས་ཁྱོད་གཉེན་ཉེ་དུ་གྲོགས་མཛའ་བཤེས་ཚང་མ་གིས་ཁྱོད་བསྐོར་རེ་མཐའ་བསྐོར་རེ་ད་དེ་ཤི་ག་འཇུག་རྒྱུ་མིན་ཟེར་ད་དེ་བསྐོར་རེ་བསྡད་ན་ར་ད་རྩ་བ་ཉིད་ནས་ཁྱོད་སྐྱོབ་ཐབས་མེད་གི། ང་ད་ཉེ་དུ་རེ་ཐག་ཆད་པ་དང་། མིག་དམར་གདོང་ལས་མཆི་མ་འཛག། ཉེ་དུ་རེ་ཐག་ཆད་པ་དག། གཤིན་རྗེའི་ཕོ་ཉས་བཞིན་ལ་ལྟ་གསུང་གི་ཡོད་ནོ། དཔེ་དེ་བཞིན་དུ་དེ་ལྟ་བུའི་འཆི་བའི་ཉིན་མོ་ད་རང་ཅག་ཐམས་ཅད་པོ་རང་དབང་མེད་པར་དུས་སྐད་ཅིག་ཙམ་ལ་ཡང་སྡོད་དབང་མེད་པར་དེ་ཡི་ད་དེ་ཤི་ཡི་འགྱོ་རྒྱུ་རེད། དེའི་ནང་ད་འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་། ལྷན་ཅིག་སྐྱེས་པའི་ཤ་རུས་ཀྱིས་ཀྱང་མི་ཕན་པར་བསམ་པ། རྒྱུ་འབྱོར་ལོངས་སྤྱོད་ཀྱིས་མི་ཕན་པར་བསམ་པ། གཉེན་ཉེ་དུ་གིས་མི་ཕན་པར་བསམ་པ་ཟེར་གོ་ནོ་དེ། དེའི་ནང་རྩ་བ་གསུམ། རྒྱུ་མཚན་དགུ། ཐག་བཅད་པ་རྣམ་པ་གསུམ་གྱི་སྒོ་ནས་འཆི་བ་མི་རྟག་པར་བསམ་པ་ཟེར་གོ་ནོ་དེ། ད་མདོར་བསྡུས་ཡིས་བཤད་ན། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་ཟེར་གོ་ནོ་དེ་ཡི་ད་དེ། ད་ངོ་མ་གི་འཆི་བའི་ཉི་མ་དེ་དམ་པའི་ཆོས་ཁོ་ན་མ་གཏོགས་བྱ་བ་གཞན་པ་གང་ཡང་སྐྱོབ་ཐབས་སུ་མེད་གི་བསམ་རྒྱུའི་བསམ་བློ་དེ་སྐྱེ་བོ་ནི་ཡང་འཆི་བ་མི་རྟག་པར་དྲན་པར་བསྒོམ་པ་ཟེར་གོ་ནོ་དེ། ཡང་དེ་འཆི་བ་མི་རྟག་པ་དྲན་པར་བསྒོམ་པ་ད་མདོར་བསྡུས་ཟེར་གི་ཆེ་ཡ་མཚན་རྒྱས་པར་བཤད་ན་ཅུང་འགོར་འགྱོ་གི། དེ་གི་ད་གང་རེད་ཟེར་ན། དེ་འཆི་བ་མི་རྟག་པར་བསྒོམ་པར་བསམ་པ། ཡང་། དེ་གི་ད་ལས་འབྲས་ལ་ངེས་པར་གནས་པར་བསྒོམ་པ་གསུང་གོ་ནོ་དེ། ད་ལས་དཀར་ནག་གི་འབྲས་བུ་གང་ཟིག་བསགས་ན་ར། འོ་ད་ལས་དགེ་བ་བསགས་ན་བདེ་བ། ལས་མི་དགེ་བ་བསགས་ན་སྡུག་བསྔལ་འབྱུང་རྒྱུ་ཡིན་པའི་གནས་ཚུལ་དེ་བསམ་ཡི་ད་དེ་ད་ཆི་གསུངས་ནི་རེད་ཟེར་ན། དེ། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། ངེས་པ་བརྟན་པོ་རྙེད་ནས་ཉེས་པའི་ཚོགས། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས་གསུང་གོ་ནོ་འདི་ལས་འབྲས་ལ་ངེས་པ་རྙེད་པར་བསམ་པ་གསུང་གོ་ནོ་དེ། ད་ལས་དགེ་སྡིག་གི་སྤང་བླང་ལ་ངེས་པ་རྙེད་པར་སྨོན་པ། ད་དེ་གང་རེད་ཟེར་ན། སྤྱིར་ན་སུ་ད་ལྟ་སྐབས་མང་བོ་གིས་ད་ལས་རྒྱུ་འབྲས་མེད་གི་ཟེར་གོ་ནི་རེད། ད་གི་དཀོན་མཆོག་གསུམ་ཟེར་རྒྱུ་ཟིག་མེད་གི་ཟེར་རྒྱུའི་ཕྱོགས་པ་ད་བཤད་རྒྱུ་དགའ་བོ་ནས་སྐབས། ད་འདི་སུ་སྟབས་བདེ་འདྲ་འདྲ་བའི་བཤད་ན། ཐོག་མར་གང་ལས་འབྲས་ཀྱི་རྣམ་གཞག་དེ་ངེས་པ་རྙེད་ཚུལ་དེ་གང་ཡིན་ནི་རེད་ཟེར་ན། ད་ལས་ངེས་པ་བསམ་པ། ད་གི་ལས་འཕེལ་ཆེ་བ་བསམ་པ། ལས་མ་བྱས་པ་དང་མི་འཕྲད་པ་བསམ་པ། ལས་བྱས་པ་ཆུད་མི་ཟ་བར་བསམ་པ་ཟེར་གོ་ནོ་འདི་བཞི་བོའི་སྟེང་ནས་ད་ལས་འབྲས་ལ་རྣམ་གཞག་ལ་ངེས་པ་ཡ་མཚན་དུ་རྙེད་ཐུབ་ནི། ད་གཞུང་ཆེན་མོ་སོགས་སྦྱོང་སྦྱོང་ནས་དེ་མོ་ཡིན་གྱི་ན། ད་འདི་ལས་འབྲས་ཀྱི་རྣམ་གཞག་ར་དེ་སོགས་རིགས་པའི་ལམ་ནས་ཡ་མཚན་པ་གཏན་ལ་ཕབ་ཚུལ་ ཧ་ལས་པ་ཡོད་ནི། སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ་ར་དེ་ཚོ་དཔག་ཏུ་མེད་པ་ཡོད་ནི་རེད། འོ་ད་ཨ་ཅོ་འདི་ལྟ་བུ་ཟིག་སྟེང་ནས་བཤད་གྲྭ་མི་འཚོགས་གི་ར་ང་ཡ་མཚན་གི་ཅ་ཐོག་གི་བཤད་གྲྭ་མི་ཤེས། དེས་ན་ད་འདིའི་སྟེང་ནས་བྱང་ཆུབ་ལམ་རིམ་ཆེན་མོ་དང་འབྲེལ་ཏེ་བཤད་ན་དང་པོ་གང་རེད་ཟེར་ན་ལས་ངེས་པ་བསམ་པ། འོ་ད་ལས་ངེས་པ་བསམ་པ་ཟེར་གོ་ནོ་དེ་ལས་དགེ་བ་བྱས་ན་བདེ་བ་དང་མི་དགེ་བ་བྱས་ན་སྡུག་བསྔལ་འབྱུང་བ་དེ་ངེས་ཤིང་ཐག་པ་རེད་ཟེར་གོ་ནོ་དེ་ངེས་པ་བསམ་པ་ཟེར་གོ་ནོ། དཔེར་ན་རང་ཅག་གི་དཔེར་ན་དགྲ་བཅོམ་པའི་རྒྱུད་འདི་སེམས་ཅན་དམྱལ་བར་སྐྱེ་བ་ན་རླུང་སིར་སིར་ལངས་པ་ཡན་ཆད་ཐམས་ཅད་སྔོན་དགེ་བའི་ལས་བསགས་པ་ལས་འབྱུང་གི། བདེ་བ་ལས་སྡུག་བསྔལ་འབྱུང་བ་ནི་གནས་མེད་ལ། ཚོར་བ་གདུང་བའི་རྣམ་པ་ཅན་གྱི་སྡུག་བསྔལ་ཐ་ན་དགྲ་བཅོམ་པའི་རྒྱུད་ལ་སྐྱེ་བ་ཡན་ཆད་ཐམས་ཅད་སྔོན་མི་དགེ་བའི་ལས་བསགས་པ་ལས་འབྱུང་གི་གསུངས་པ་བྱང་ཆུབ་ལམ་རིམ་ཆེན་མོའི་ནང་། ད་དབུ་མ་རིན་ཆེན་ཕྲེང་བ་གི་ནང་དགེ་ལས་བདེ་བ་ཐམས་ཅད་དག་སྐྱེ་བ་ཀུན་ཏུ་བདེ་བ་དག་འདི་སྐྱེ་བ་ཀུན་ཏུ་བདེ་བ་དག་ཟེར། དེ་གི་ཡ་ད་ཁྱེད་ད་དེ་ཚིག་གཅིག་མ་ཡོང་ད་གང་ལྟར་ན་དེ་ཆི་གསུངས་ནི་རེད་ཟེར་ན། དཔེར་བཞག་ན་ཨ་སོ་གི་ལུས་ལ་ཅིག་ཚེར་མ་ཟིག་ཟུག་སོང་ནི་འདྲ་འདྲ། ཡང་ན་ཅིག་གཏམ་མི་སྙན་པ་ཟིག་གོ་ནི་འདྲ་འདྲ། བྱ་བ་ཟིག་ལམ་འགྲོ་ཡོང་གི་མེད་ནོ་དེ་ཡོད་དོ་ཅོག་གི་ཁྱོའི་སྐྱེ་བ་སྔོན་མ་དེ་ལས་མི་དགེ་བ་བསགས་ནི་གི་རྣམ་སྨིན་རེད། འོ་ད་དེའི་སྡིག་པའི་སྟོབས་རེད། གལ་ཏེ་དཔེར་བཞག་ན་ཁྱོད་ཡ་མཚན་གི་ཚ་བ་གི་བཟོད་གི་མེད་དེ་དེ་མེད་ན་རླུང་བསིལ་བ་ཟིག་ལངས་ཡིན་ད་དེ་ཨ་སོའི་ལུས་ལ་རླུང་བསིལ་མོ་ཟིག་ལངས་ཡིན་བདེ་བའི་ཚོར་སྣང་ཟིག་སྐྱེ་ཡོང་ན་དེ་དག་ཐམས་ཅད་ཁོ་ར་སྔོན་དགེ་བའི་ལས་བསགས་པ་ལས་འབྱུང་གི། མི་དགེ་བ་ལས་བདེ་བ་འབྱུང་བ་ཟེར་གོ་ནོ་གནས་མ་ཡིན་པ་ཡིན། འོ་ད་ཨ་སོའི་རྒྱུ་འབྲས་རྟེན་འབྲེལ་གྱི་རྣམ་གཞག་གོ་ལྡོག་སོང་ནི་ཡིན། དེ་རྩ་བ་ཉིད་ནས་འབྱུང་རྒྱུ་མེད། དེས་ན་ད་ལྟ་མོ་ཆེ་འདང་རྒྱོབ་ར་ཨ་སོའི་ལས་དགེ་བ་བསྒྲུབས་ན་བདེ་བ་འབྱུང་ནོ་ར་ལས་མི་དགེ་བ་བསྒྲུབས་ན་སྡུག་བསྔལ་འབྱུང་ནོ་དེ་དཔེ་བླངས་ན་ཆི་མོ་ཟིག་རེད་ཟེར་ན། ནས་བཏབ་ན་ནས་སྐྱེ་ནོ་ར་གྲོ་བཏབ་ན་གྲོ་སྐྱེ་གོ་ནོ་དེ་ནང་ལས་ངེས་པ་ཟེར་ན། ད་ཞིག་ག་ཕྱི་རོལ་གྱི་ཨ་ཅོའི་རྣམ་གཞག་འདང་རྒྱབ་ན། ཨ་ཅོ་ད་གི་རོང་བ་སོགས་ཀྱི་ཚང་མ་ཤེས་གི་མོ། ནས་བཏབ་གི་ཡོད། ད་ད་ལོ་ནས་ཟིག་བཏབ་ཞོག་ད་གི་དཔྱིད་ཀ་མར་ཟིག་སྐྱེས་བསྡད་གི་དེ་མོ་ཟེར་གྱི་མེད་ཀ། འོ་ད་དེ་ཟེར་ན་དེ་རུ་ཁྱེད་ཚོ་ཚང་མ་རྒན་འཇོག་ག་ད། འོ་ད་ད་ལས་མ་ངེས་པ་ཡིན་ནོ་ད་རེད། འོ་ད་ད་གྲོ་བཏབ་ན་གྲོ་སྐྱེ་ག་ད། ནས་བཏབ་ན་ནས་སྐྱེ་ག། དེའི་མྱིང་ང་ད་ལས་ངེས་པ་ད་ཟེར་ནི་རེད་ཡ། དེས་ན་སྡིག་པ་བྱས་ན་སྡུག་བསྔལ་འབྱུང་གི། དགེ་བ་བསྒྲུབས་ན་ད་བདེ་བ་འབྱུང་གི་ཟེར་གོ་ན་དེའི་མྱིང་ང་ལས་ངེས་པ་ཟེར་ནི། བྱང་ཆུབ་ལམ་རིམ་ཆེན་མོ་གི་ཚིག་རེད། ད་ལྟ་བཤད་གི་ཡོད་ནི་ཡོངས་སུ་རྫོགས་པ། ད་གི་ད་ལས་ངེས་པ། འོ་ད་ལས་ངེས་ཤིང་ཐག་པ་རེད། ཡིན་ན་ད་ཁྱོད་དཔེར་བཞག་ན། སྡིག་པ་གཅིག་གསོག་འཇོག་བྱས་ན་ད་སྡིག་པ་ཁུར་མ་ཟིག་ཡོད། ད་ལ་ལ་དེ་མོ་ཟེར་གོ་གི། ད་ད་ཐེངས་ཁོ་སྡིག་པ་ཁུར་ཟིག་ཡོད། ད་དེ་ཟིག་གི་བཤགས་འཇོག་ལ་ད་གི་མི་སྐྱོན་དེ་མོ་ཟེར་གོ་ནི། འོ་ད་སྡིག་པ་ཁུར་བོ་དེ་འཕེལ་གི་འདུག་རྒྱུ་ཡོད་ཡང་འཕེལ་ཁ། འདི་ཨ་སུ་སྐྱབས་རྗེ་ཕ་བོང་ཁ་པ་ཚང་གི་ལམ་རིམ་མན་ངག་ལག་བཅངས་ཟེར་རྒྱུ་ཟིག་ཁིར་ཚང་གི་གསུང་བའི་ཨ་ཅི་རྒྱལ་དབང་རིན་པོ་ཆེ་སོགས་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་གི་ཟིན་བྲིས་ལ་བཏབ་བཞག་ནས་ལམ་རིམ་མན་ངག་ལག་བཅངས་ཟེར་རྒྱུ་ཟིག་དེའི་ནང་དེ་ནི་གསུངས་ཡོད་གི། ཁེ་རེ། འོ་ད་ལྕགས་བཙོང་ནི་ན་དེ་ནི་མ་རེད་གོ། ཁུངས་གཏུགས་ས་ལམ་རིམ་དེ་ཡིན། དེའི་ནང་དཔེར་བཞག་ན་ཁྱོས་འབུ་ཟིག་བསད་འཇོག་རྒྱུ་ན། འབུ་ཟིག་བསད་པའི་ཉི་མ་15ཁྱོས་སྡིག་བཤགས་མེད་རྒྱུ་ན་མྱི་ཟིག་བསད་ནས་སྡིག་པ་ཡར་འཕེལ་འགྱོ་གི་གསུངས་ཡོད་གི་ཡ། དེའི་རྒྱུ་མཚན་གྱིས་སྡིག་པ་དེ་འཕེལ་གི་འཕེལ་གི་སོང་ན་རེ་མ་སོང་བས་ཨ་སུས་དགེ་ཚུལ་སློང་ཟེར་རྒྱུ་ན་རང་གི་སྡོམ་དམ་ཚིག་ར་དེ་ཚོ་ཉམས་རལ་དུ་བུད་སོང་ན་གསོ་སྦྱོང་གི་སྐབས་སོང་བས་དགེ་སློང་གི་མདུན་ནས་བཤགས་རྒྱུ། དེ་གི་སྡིག་པ་ཟིག་ཤེས་ཀྱི་འོ་ན་གཉེན་པོ་སྟོབས་བཞི་ར་དེ་ཚོ་གི་སྒོ་ནས་བཤགས་རྒྱུ། ལྷག་པར་དུ་ཡིག་བརྒྱ་ར་དེ་ཚོ་བཏོན་ན་ཡིག་བརྒྱ་འབུམ་གཏེར་ཟིག་བཏོན་ན་མཚམས་མེད་ཀྱི་ལས་བསགས་ན་འདི་བསགས་ན་ར་དག་འགྱོ་བ་དེ་གསུངས། དེའི་རྒྱུ་མཚན་གྱིས་ཡིན་ད་མིན་གི་སྡིག་པ་དེ་འགྱོད་བཤགས་ཡེད་ད་དེ་བཤགས་དགོས་ནོ་མ་གཏོགས། ད་ཆུང་དུས་ཟིག་ག་སོང་བས་གཅིག་ཟིག་ནས་རི་ཁ་ཟིག་ནས་བུ་ཟིག་ཧང་ཡེ་རི་དྭགས་ཟིག་རང་ནག་རིས་ཟིག་དགྲ་བྱེད་པ་དེ་ཟིག་དགའ་བ་དགོས་མེད་ཤི་མེད་རེད། དེ་ཞ་ཡི་ཅོ་བཤད་དེ། ད་ཁོང་ཚོ་ཆུང་དུས་ད་ཡ་མཚན་བུ་བ་ཡིན་ནོ། དཔའ་བོ་ཡིན་ནོ། ཅིག་གཏུམ་ར་སྟག་ན་དེ་མོ་དེ་སོང་དམར་གསོད་ཡེད་བཞག་ག་ན་ར་བཤད་དེ་དེ་དགའ་བ་ན་ར་སྒོམ་དགོས་ག། དེ་ན་སྡིག་པ་དེ་ཡར་འཕེལ་གི་འདུག་གི་ཟེར་གོ། དེ་བཞིན་དུ་དགེ་བ་ཡིན་ན་ར་འཕེལ་རྒྱུ་ཡོད། འོ་ད་ཨ་སུས་དགེ་བ་ཉུང་ཉུང་ཟིག་བསགས་ན་ར་ཁོང་ཁྲོ་གི་མ་བཅོས་མ་དེ་དེ་དེ་བྱས་ན་དགེ་བ་དེ་རིམ་གྱིས་རིམ་གྱིས་ཡར་འཕེལ་རྒྱུ་ཡོད་ནོ། ཨ་སུས་རྒྱ་མཚོ་ཟིག་གི་ནང་ཆུ་ཐིགས་ཟིག་འཇོག་བྱས་ན་རྒྱ་མཚོ་མ་སྐམ་གྱི་བར་དུ་ཆུ་ཐིགས་མི་སྐམ་པ་དཔེ་དེ་བཞིན་དུ་ཁྱོའི་དགེ་བའི་འབྲས་བུ་དེ་ར་རྩ་བ་ཉིད་ནས་ཟད་རྒྱུ་མེད་གི་གསུང་གི་ཀ། ཨ་སུས་དགེ་བ་ཚོགས་ཞིང་བསྔོ་ཐུབ་འཇོག་བྱས་ན། དེའི་རྒྱུ་མཚན་གྱིས་ལས་འཕེལ་ཆེ་བ་བསམ་པ་ཟེར་གོ་ནོ་དེ། ད་ལས་འཕེལ་ཆེ་བ་ཡོད་རྒྱུ་རེད་མ་གཏོགས་ཨ་ཆོས་ཅང་ཕྱི་རོལ་གྱི་འཇིག་རྟེན་གྱི་བྱ་བ་བལྟས་ན་ར་དེར་འཇིག་རྟེན་གྲགས་པའི་ཀུན་རྫོབ་མ་ལགས་ཞིག་གསུང་གི་ནོ། ཧ་ར་ནས་གཅིག་བཏབ་རྗེས་ན་དཔྱིད་ཀ་ནས་གཅིག་མི་མ་གཏོགས་ཕྱིར་ར་མི་སྐྱེ་རྗེས་ན་དེར་སྡུག་རིག་ནོ་དོན་དག་མེད་ཀ། ཧ་ར་ནས་གཅིག་བཏབ་ན་མ་མཐའ་ར་ནས་སྙེ་མ་གང་སྐྱེ་གི་ཡོད་ཀ། དེའི་ནང་ལས་འཕེལ་ཆེ་བ་བསམ་པ་དེ་ནི། དེ་འཕེལ་གྱི་ཡོད་ཀ། ད་ཅིག་དེའི་འདང་རྒྱོབ་ར་ཨ་ཆོས་ཆོས་ལུགས་ཁག་གི་བཤད་གོ་ནོ་དང་མགོ་འོག་ཆད་ཚུལ་ཨེ་རེད། འོ་ད་ངི་ཆེ་ཟིག་བཤད་ཤེས་དགོས་ནི་མ་རེད། ལམ་རིམ་ཆེན་མོ་ཟིག་ནང་གསུང་གོ་ནི་ཚིག་རང་གི་གོ་བ་ཚིག་གིས་ཟིག་བླངས་ནོ་དེ་རྣམ་པ་ཚོ་ངོ་སྤྲོད་བྱེད་གི་ཡོད་ནི། དེ་ཅི་ཡང་འདང་རྒྱོབ་ར་ལས་འཕེལ་ཆེ་བ་ཟེར་གོ་ནོ་དེ་མིན། སྔོན་ན་སངས་རྒྱས་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་རྒྱལ་པོ་ཁིར་སང་ད་གི་རྒྱ་གར་མ་ག་དྷ་ཟེར་གོ་ནི་ས་ཆ་དེ་ནས་ནགས་གསེང་ཟིག་ག་སོང་བས་དེ་ཡི་ད་དེ་ཁིར་སང་བསོད་སྙོམས་མ་ཧེ་བས། ཕྱག་ལྷུང་བཟེད་དུ་བཟུང་། དེ་འཁར་གསིལ་བཟུང་ཡི་ད་དེ་བསོད་སྙོམས་མ་ཧེ་བས་སོང་སྟེ་ཁྱིམ་ཚང་ཟིག་ག་བཟའ་བ་གཉིས་ཡོད། བཟའ་བ་གཉིས་ཡོད་ན་ད་ཨ་ཡེ་དེ་ཡ་མཚན་གི་སེམས་བཟང་ཟིག། སངས་རྒྱས་བཅོམ་ལྡན་འདས་དད་པ་སྐྱེས་ནས་དེ་ངས་ཟེར་ཟིག། ད་གི་རྒད་པོ་དེ་དད་པ་མི་སྐྱེ་ནས་ཕྱི་རོལ་པའི་ཆོས་དད་པ་ཡོད་གི་ནས་དེ་ངས་ཟེར་ཟིག། ད་གི་ད་སངས་རྒྱས་བཅོམ་ལྡན་འདས་སོང་ཡི་ད་དེ་ནགས་སང་ནགས་ཟིག་གི་འདབ་པ་ཕེབས་གོ་དེ་ཨ་ཡ་དད་པ་སྐྱེས་ཡི་ད་དེ་གཞན་པ་གཞན་གྱིས་མ་བོས་ཟིག། ལོ་རྒྱུས་ལ་ལ་གི་ནང་སྲན་མ་སྤ་ར་གང་ཕུལ་ཡི་ཟེར་གི། ད་གི་ལོ་རྒྱུས་ལ་ལ་གི་ནང་ཏིལ། ཏིལ་ཟེར་གོ་ནོ་སུས་ཏིལ་གི་ལས་བཞག་ནས་ཟ་རྒྱུ་ན་དེ་ནི་སྐྱོ་མ་ཟེར་གི། ད་ཚུ་ཅིག་ཉོག་འདྲ་འདྲ་ཟེར་རྒྱུ་ནི་དེ་མོ་གི་ཚིག་ཨ་ཟིན་ག་རེད། ད་གང་ལྟར་ན་དེ་མོ་གི་སྤ་ར་གང་ཁར་སང་གི་ལྷུང་བཟེད་གི་ནང་ཡར་ར་ཕུལ་ཏེ་སེམས་རྣམ་དག་གི་མོ་ང་ཟིག་འབུལ་རྒྱུ་མེད་ཀར་འདི་ཁྱེད་ཀྱི་ཕུལ་ནི་ཡིན་ཟེར་ཏེ། ད་སངས་རྒྱས་བཅོམ་ལྡན་འདས་གི་ཕྱག་དེ་བརྐྱངས་ཡི་ད་དེ་རྒན་མོ་དེ་དབུ་ཐོག་ག་མགོ་ཐོག་ག་ཕྱག་བཞག་ཡི་ད་དེ་ཁྱོད་མ་འོངས་པ་ན་ད་གི་སངས་རྒྱས་རྣམ་གཟིགས་ཟེར་ནས་ག་རེད། ད་ཅིག་ཟིག་གི་ངོ་འཚང་རྒྱ་གི་ཟེར་ཡི་ད་དེ་ལུང་བསྟན་ཀྱང་། འོ་ད་ཁྱོད་སྲན་མ་སྤ་ར་གང་ཕུལ་བའི་དགེ་བའི་རྩ་བ་གི་ད་ཁྱོད་མ་འོངས་པ་ན་སངས་རྒྱས་རྣམ་གཟིགས་ཡིན་ན་ད་སངས་རྒྱས་རྒྱུ་རེད་ཅེས་ད་དེ་ལུང་བསྟན་བཞག་དེ་རྒད་པོ་ཧར་ནང་ནས་ཙི་གེ་ཐག་རིང་ཟིག་ནས་དགའ་དེ། ད་དགེ་སྦྱོང་མགོ་རེག་ད་སྲན་མ་སྤ་ར་གང་གི་ཆེད་དུ་རྫུན་ཁ་མོ་ཆེ་མ་བཤད་དྲ་ཟིག། ད་སྲན་མ་སྤ་ར་གང་ཕུལ་བཞག་ནོ་དེའི་དགེ་བའི་རྩ་བ་གི་སོ་ད་ཅིག་སངས་རྒྱས་སོང་ན་དེ་མོ་སྐྱིད་པོ་ཟིག་མེད་དྲ། ད་རྩ་ག་ད་ཁྱོད་དེ་མོ་རྫུན་བཤད་གི་མ་འདུག་གསུངས་ནོ། ད་ཁར་སང་གི་ཐད་ཀར་རྒད་པོ་དེ་ལན་མ་བཏབ་པ་ད་དེ་ད་གི། ཤིང་ནྱ་གྲོ་དྷ་ཟེར་གྱི་གི་དེ་ནི་ནྱ་གྲོ་དྷའི་ལྗོན་པ་ཟེར་ཡ་མཚན་གྱི་ལྗོན་ཤིང་ཆེ་པོ་ཡོད། འདིའི་ཡལ་ག་ཧ་ར་ལྗང་ཡི་ད་དོ་ནི་འོག་ནས་ཤིང་རྟ་500་རེ་སོ་བུད་སོང་ན་བ་ནི་དེ་མོ་གི་སྡོང་བོ་ཆེ་ཟེར་ཡོད་ན་ཁྱོད་དེའི་སྡོང་བོ་དེ་ཨེ་རིག་གི་ཟེར་རྒད་པོ་བསྟན་ན་དེ་རིག་གི་ཟེར། དེའི་སྡོང་བོ་གི་ས་བོན་ཆེ་ཆུང་བ་ཆི་མོ་ཟིག་ཡོད་ནི་རེད་ཟེར། རྒད་པོ་ནགས་སང་ནས་འདུག་ནི་ཟེར་ན་ས་བོན་དེ་འདི་རེད་ཟེར། ཁྱེད་རང་མིང་འདི་ཟེར་འདི་ཟེར་བསྟན་ནས་འདིའི་ས་བོན་འདི་རེད་ཟེར། ས་བོན་འདི་ནས་ཆུང་ཆུང་ཟིག་ག་འབྲས་བུ་སྡོང་བོ་འདི་ནས་ཆེ་ཟེར་ནོ་ཁྱོད་ཁས་ལེན་ག་ཟེར། དེ་ལེན་གི་ཟེར། དེས་ན་དགེ་བ་བསྒྲུབ་ན་སྡིག་པ་བསྒྲུབ་ན་དེ་ལྟ་བུའི་འཕེལ་ཁ་ཆེ་ནོ་དེ་འདི་ལྟ་བུ་ཡིན་ནི་རེད་ཟེར་ཏེ། ད་རྒད་པོ་དེ་དད་པ་སྐྱེས་ཡི་ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་ལོག་ཡི་ད་དེ་ད་དམ་པའི་ཆོས་སྒོ་ཞིག་བཞག་ཟེར་གསུངས་ག། དེས་ན་ལམ་རིམ་ཆེན་མོ་སོགས་ནང་དེ་ནི་གསུངས་གི། ཕྱི་རོལ་གྱི་རྒྱུ་འབྲས་ཀྱི་འཕེལ་འདྲ་བ་ནི་ནང་གི་རྒྱུ་འབྲས་ལ་མེད་དོ། མ་རེད། ནང་གི་རྒྱུ་འབྲས་ཀྱི་འཕེལ་འདྲ་བ་ནི་ཕྱི་རོལ་གྱི་རྒྱུ་འབྲས་ལ་མེད་དོ་གསུངས། ལྷག་པར་དུ་ནང་གི་བསམ་བློ་གི་དགེ་སྡིག་གི་འཕེལ་ཁ་དེ་ཕྱི་རོལ་ར་བལྟས་ན་ར། ཕྱི་རོལ་གི་ཨུ་ཚུགས་ནུས་ལྟ་ནོ་ར་འདི་སོགས་བལྟས་ན་ར། འདི་ས་བོན་སྐྱེ་བོ་ནོ་བལྟས་ན་ར། ད་རུང་དགེ་སྡིག་གི་འཕེལ་ཁ་དེ་ཡ་མཚན་གི་ཆེ་གི་གསུངས་ནི། དེའི་རྒྱུ་མཚན་གི་ཨུ་ཚུགས་དེ་དུས་ཆེན་འདྲ་དེ་སོགས་གི་སྐབས། ད་ཅིག་ས་ག་ཟླ་བ་ཟེར་གྱི། གནམ་གང་ཟེར་གྱི། དེ་དགའ་ལྡན་ལྔ་མཆོད་ཟེར་གྱི། ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་གྱི། ལྷག་པར་གི་ཉི་འཛིན་ཟླ་འཛིན་ལ་འདི་སོགས་གི་སྐབས་སུ་དགེ་བ་རླབས་པོ་ཆེ་བསགས་རྒྱུ་ཡིན་ན། དགེ་བ་དེ་འཕེལ་སྟོབས་ཆེ་ནོ་དེ་ངོ་མ་ཡིན་ནོ། འོ་དེ་དེའི་མྱིང་ང་ད་ལས་འཕེལ་ཆེ་བ་བསམ་པ་ཟེར་གོ་ནོ། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ་གསུངས། ལས་དེ་གང་ཟེར་ན་ར། འཇིག་རྟེན་གི་ཁམས་ངོ་མ་གི་ཁྱོད་འདྲ་མཉམ་གི་དེ་མོ་གི་ཅིག་ཆོས་ལུགས་ཟེར་ར། ཁྲིམས་ལུགས་ཟེར་ར། སྲོལ་ལུགས་ཟེར་ཡོད་ན། བོད་ཀྱི་དེ་ཨུ་ཚུགས་ནང་བསྟན་ཆོས་ལུགས་ནས་བཤད་པའི་ལས་འབྲས་གི་རྣམ་གཞག་ཟེར་གོ་ནོ་དེ་ལས་ལྷག་པ་ཟིག་རྩ་བ་ཉིད་ནས་མེད་གི་བསམ་གྱི། དེ་གི་ད་གང་རེད་ཟེར་ན། ལས་མ་བྱས་པ་དང་མི་འཕྲད་པ། ཁྱོད་རང་གི་ཅིག་མ་བྱས་མ་བསགས་ནི་ཟེར་ན། ཁྱོད་མགོ་བཙན་འདྲ་མཉམ་གི་ཅིག་ཟིག་མགོ་གླང་འདྲ་འདྲ་བཀལ་ཡི་ད་དེ་འཇོག་འཇོག་ནི་དེ་ནི་རྩ་བ་ཉིད་ནས་ཡོད་ནི་མ་རེད། ལ་ལ་གི་དེ་ནས་བསམ་གོ་གི། ཨུ་ཚུགས་རིག་གནས་གསར་བརྗེ་གི་སྐབས་ཅིག་ཟིག་གི་བླ་མ་གཡོག་ནི་རེད། ཅིག་ཟིག་གི་བླ་མའི་ནང་ཁ་ནང་སྐྱིན་འདུག་ནི་རེད། ཨོ་ད་སྐུ་གསུང་ཐུགས་རྟེན་འདྲ་མང་ང་བཅག་ནི་རེད། ད་དེ་སང་རྒྱུ་ཡོད་གི། ད་སྐབས་བྱ་བ་ལམ་འགྲོ་འགྲོ་གི། ཞ་ཡི་ཞི་ལི་ཞི་མོ་ཁ་ཚང་ལས་བྱེད་པ་ལོག་བསྡད་གི། ཁོང་ཚོས་སྐུ་འདྲ་ཁུར་ཟིག་ར་སེམས་རྟོགས་ཟིག་ར་ཡེ་མ་མྱོང་། བླ་མ་ཟིག་སྙིགས་དང་ཟིག་ར་མ་ཡེ་ར། ཁོར་རྒྱུ་ར་མེད་གི། ལོངས་སྤྱོད་ར་མེད་གི། ལས་རྒྱུ་འབྲས་ད་མི་བདེན་ཁ་རེད་གོ་བསམ་གོ་གི། དེ་མོ་ཟེར་ནི་ཡོད་གི། ད་ཡོད་ནི་མི་ཚད་གི། ངི་ཆོ་ས་གི་རྒད་པོ་ཟིག་གི། ད་གི་རླངས་འཁོར་བསྐོར་རེ་དབྱར་རྩྭ་བརྐོ་ནས་སོང་བའི་དེ་རླངས་འཁོར་བསྒྱུར་ཡོད། སྙིང་རྗེ། ད་ལམ་མ་མ་སོང་ཟེར་ར། ཁྱིམ་ཚང་གི་ཞ་ཡི་གཉིས་བསད་བཞག། བསད་དེ་དེ་ཡི་ད་རེས་ཕྱིར་ར་ཡོང་བའི་དེ་དགེ་དགོངས་བཞག་ན་ན་སྒྲུབ་པའི་དེ་རེད། ཁུར་གེ་དགོན་པའི་མ་རུང་བ་ཐང་བཟོ་ནོ་དེ་ཐང་སོང་བའི་ལྟོ་ཟིག་འཐེན་ནས་སྐྱིལ་ཀྲུང་བཅས་ནས་བསྡད་འདུག་གི་ཟེར་གོ། དེ་གི་ཨ་ཁུ་རྒན་པ་ཟིག་སོང་བའི་ཁོས་དེ་ཁྱོད་ཆི་ཟིག་ཡེད་གི་ཡོད་ཟེར། ཨོ་ཨ་ཁུ་རྒན་མོ་སྐོར་ར་བུད་ད་ཁོས་འདི་ནས་སྒུག་གི་བསྡད་འདུག་ཟེར་གི། ཁྱོད་སྐོར་ར་མ་སོང་ནས་ཟེར། མི་འགྱོ་ཨ་ཁུ། འགྱོ་ན་སྡིག་ན་ཟིག་བྱ་གི། ཁོ་དེ་མ་བུད་ཁྱེར་ན། ཁོས་དགོན་པ་ངི་ཆོའི་དགོན་པ་སྒོ་མང་དགོན་པ། སྒོ་མང་དགོན་པ་སྐོར་ར་300་ར་གཅིག་གིས་བཞག། ང་ད་གི་མྱི་མ་བསད་རྟ་མ་དེད་མགོ་ལྕགས་དེ་ཨ་ཅུ་སྔོན་ཐོན་འདྲ་དེ་ནས་མ་ཡེ་ར་ཁོའི་ཞ་ཡི་མྱི་ག་བསད་བཏང་ད། དེའི་རྒྱུ་མཚན་གི་ད་ལས་རྒྱུ་འབྲས་ཟེར་གོ་ནོ་ད་སྤྱིར་ན་མི་བདེན་གི། ཨོ་ད་རང་གི་དགེ་བ་ཆི་མོ་ཟིག་བསྒྲུབས་ན་ཁོའི་ཚེ་འདི་བྱ་ངན་པ་ཟིག་མ་ལས་ར་ད་སྤྱིར་ན་སྐོར་ར་མི་འགྱོ་ཟེར་གི། དེ་ཨ་ཁུས་ཀྱང་ཨ་ཁུ་དཔེ་ཆ་ཡོད་ན་དེ་མོ་ཟིག་མ་རེད་ར་ཅང་བཤད་མ་ཤེས་ཟེར། དེ་བུད་ཡོང་ང་དེ་མོ་ཟེར་གི། དེ་སྤྱིར་བཏང་ཡིན་གྱི་ན་དེ་མ་རེད། ཨ་ཆོས་ད་ཐེངས་གི་སྐྱེ་བ་འདི་ཁེར་རོ་མ་གཏོགས་མེད་ན་བདེན་གི། ཨ་ཆོས་སྐྱེ་བ་དཔག་ཏུ་མེད་པ་སྐྱེ་བ་ཐོག་མ་མེད་ཟེར་གོ་ག། མ་ཡི་ཐུག་མཐའ་རྒྱ་ཤུག་ཚིག་གུ་ཙམ། རི་ལུ་བགྲངས་ཀྱང་ས་ཡིས་ལང་མི་འགྱུར་གསུང་གི་ནོ་དེ། འདི་ངི་མ་ཡིན། འདི་འདིའི་མ་གི་མ་ཡིན། དེ་དེའི་མ་གི་མ་ཡིན་ཟེར་གྱི་ཡར་ར་བགྲང་འཇོག་རྒྱུ་ན་འཇིག་རྟེན་ཁམས་གི་ས་གཞི་ཡོད་དོ་ཅོག་ཨ་སུ་འདིའི་ནེམ་འབྲུ་འདྲ་འདྲ་ཡི་ད་དེ་རི་ལི་འདྲ་འདྲ་ཡི་འཇོག་རྒྱུ་ན་རི་ལི་དེ་དེ་ཡི་ད་དེ་རྩི་འཇོག་རྒྱུ་ན་རྩི་རྒྱུ་གྲངས་ཀ་ལོན་གི་ར། མ་གི་ཐུག་མཐའ་ད་ད་རུང་མི་ལོན་གི་གསུངས་ནི་སངས་རྒྱས་བཅོམ་ལྡན་འདས། མ་ཡི་ཐུག་མཐའ་རྒྱ་ཤུག་ཚིག་གུ་ཙམ། རི་ལུ་བགྲངས་ཀྱང་ས་ཡིས་ལང་མི་འགྱུར།